གསུམ་ད་ནི་ངའི་དེ་བི་ཌི་ཡོ་ཅིག་བླུགས་ཡིན་པ། ང་ཚོ་ཟ་ཁང་གི་ཡ་མ་བྱས་ཅིག་བླུགས་ཡིན། ད་ནི་དེ་ཀོ་པི་རའིཊ་ཆགས་འགྲོ་སོང་། मेरा दोस्तों सभी को मैं मेरा यूट्यूब चैनल तरफ से मैं आप लोग को सॉरी बोलना चाहता हूँ। मैं अभी एक किचन तरफ से एक वीडियो एक डाल चुका हूँ, फिर वो अभी कॉपीराइट हो गया। सॉरी, उसको अंदर एक कॉपीराइट का एक हिंदी और एक गाना था, वो उसी तरफ से फिर थोड़ा वो हो गया, कॉपीराइट हो गया। सॉरी। ཨ་ནི་གང་པོ་ཤེས་ངའི་ཨ་ནི་ཐུགས་དེ་དགོངས་དག་ཉིད་དུ་ག་ཡིན་ནི་ངོ་ད་ལྟ་ཡུ་ཊུབ་ཅིག་ག་ཡིན་ནི་ངའི་ད་ལྟ་ལྟད་མོ་དུ་ཤི་ནས་ཨི་ཅི་ཐ་ལམ་འདི་ཧ་ལམ་མི་ནག་བསམ་མ་ཅིག་ཨང་ཡ་འདི་ལང་གི་ནི་ཨི་ཅིག་ཚི་ཅིག་ཀོ་པི་རའིཊ་ཤོང་ལང་གི་ཡ་ཅིག་ངོ་བི་ཌི་ཡོ་ཅིག་དེ་ལ་མཐོང་སོ་རེ་ཅིག་སྟོབས་ཨི་རི་ག་མང་མང་དེ་ཞིག་དེ་ཉིད་ཞུ་གིན། ཨ་ནི་ག་མང་མང་སི་རུ་བྱས་སོང་ཞུ་གིན་ལགས་སོ། Yeah, yeah, welcome back to my YouTube channel. དེ་རིང་ཨ་ནི་ང་ཚོ་ཟ་ཁང་གི་ཐོག་ནས་ཏེ་འགྲོ་གི་ཡོད། ཟ་ཁང་ལ་འགྲོ་གི་ཡོད། ཟ་ཁང་ལ་ཞབས་ཕྱི་ཅིག་སོང་། ལགས་སོ། ཨ་ནི་ཟ་ཁང་གི་ཁ་ལག་ག་རེ་ཡོད་མེད་དེ་ཁྱོད་རང་ཚོ་ལ་ཡག་པོ་ཅིག་ལབ་འོ། འོ་ཟ་ཁང་ལགས་ཡ་ཡ། ད་ཟ་ཁང་སླེབས་ཚར་ས། ཟ་ཁང་སླེབས་ཚར་སོ། ཡ་ད་ཟ་ཁང་ལ་སླེབས་ན་ཟ་ཁང་ལ། ཝེ། ཟ་ཁང་མ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལེ་མ་ཞེ་པོ་ཐུབ་ཏུ་བྱ་ཏེ་ད། ང་ཚོ་དགའ་ལྡན་གྱི་ཟ་ཁང་ལ་ཕེབས་ཤོག་ཨ་ནི་ལེ་ཕིན་དང་ཨ་ནི་གང་ཆེ་འདུག་ཞོགས་ཇ་ཡག་པོ་འདུག་སྟེ། ག་ཚོད་རེད་ལེ་ཕིན་གཅིག་ལ། 30། 30། 30་རེད་ས། 30། 30་རེད་ས། ཡ་ཡ་ཨ་ནི། ཞོགས་ཀའི་དགོང་དག་དགོང་དག་ས་དགོང་ང་འདུག་ཨ་ནི་འདི་ག་རེ། ཚེ་འདི། ཅོ་ལེ། ཅོ་ལེ་ཅོ་ལེ་ན་ཅི་ལ་ཡི་འདུག་ཅོ་ལེ་ན་ཅི། འདི་ག་རེ་རེད། ཨ་ཏྲ་པ་ལེ་རེད་ཤག་ཨ་ཏྲ་པ་ལེ་ཡག་བཟོས་ཤག་རེད། དགའ་ལྡན་བྱང་རྩེ་ཨ་ནི་ཟ་ཁང་ལ་ཨ་ནི་གྲྭ་ཚང་གི་བ་ལེ་འདུག་ལགས་སོ། འདི་ཁོ་རང་ཚོ་ད་ཁྱེད་ཀྱི་འདི་མཇལ་རེད་ཤག་ང་ཕྱི་ལོགས་ལ་བཙོང་བ་འགྲོ་གི་རེད། ཁོང་ཚོ་དཀའ་ལས་ཞེ་པོ་རྒྱབ་དགོས་རེད་ད། དགའ་ལྡན་གྱི་ཁོང་ཚོ་ཟླ་བ་གསུམ་རིང་འདི་ཁོང་ཚོ་དཀའ་ལས་རྒྱབ་སྟངས་ཞེ་པོ་རྒྱབ་དགོས་རེད། ཨ་ནི་གཙོ་བོ་ཨ་ནི་ཅིག་སེམས་ཤུགས་ཡོད་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་གཙོ་བོ་གྲྭ་ཚང་ལ་ཟླ་བ་གསུམ་རིང་ནས་དེ་ནས་ཅིག་དཀའ་ལས་རྒྱག་དགོས་རེད་ཟེར་ཞུ་གི་ཡིན། ད་ཁོ་རང་འགྲོ་དེ་ཆ་བཞག་ནས་དཀོན་གཉེར་རེད་ཤག་ཞོགས་ཇ་རག་མི་འདུག་ད་ག་ཅིག་ཁྱོད་ད། ལེ་ཕིན་ཟ་ག་ལེན། ལེ་ཕིན། ལེ་ཕིན་ག་རེ། ཁྱོད་ལེ་ཕིན་ཟ་ཡ་དགའ་བོ་ཡོད་རེད། ཁྱོད་ག་རེ་ཟ་ག་ལེན། ང་ལེ་ཕིན་དེ། ཁྱོད་རོ་རྒྱག་ལེན་པས། ང་ལེ་ཕིན་སི་བི་མེད་རྒྱུ་ཟ་ལེན། ལེ་ཕིན་ང་ལ་སི་བི་ཞེ་དྲག་མེད་རྒྱུ་ཟེར་རོགས་བྱེད། གཅིག་པ་རེད་ད་ན། ལགས་སོ། སྐམ་པོ་ཟེར་འདི་ཟེར། ང་ལེ་ཕིན་མོ། ལེ་ཕིན་སྐམ་པོ། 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 ཁྱོད་རང་ག་རེ་མིང་ག་རེ། ཆོས་ར་ཆོས་ར་ཆོས་ར་རོ་ཁོ་རང་ད་ང་ཚོ་མོན་ནས་རང་རེད་མོན་ནས། ལགས་སོ། ར་མན། ར་མན་འདི་ག་རེ། ར་མན་འདི་ཟ་གི་མ་རོ། ར་མན་འདི་ཟ་ནས་ཤི་གི་རེད་ད། ད་འདི་ནང་ལ་ཡང་མ་བྱིན་སྐད་གྲགས་ཆེན་པོ་འདི་ཡོད་ད། ཨ་ནི། པོག་ར་ཟེར་དུས་ཡོད་ག་ནས། པོག་ར་གཅིག་ལ་ག་ཚོད་ཡོད་དོ། པོག་ར། ལགས་སོ། ད་ང་ཚོ་དགའ་ལྡན་ལ་ཡོང་བའི་ཤ་མེད་ཁ་ལག་དཔེ་ཡག་པོ་འདུག་ཁོ་རང་ཚོ་ཆ་བཞག་ནས་ད་ནི་འདི་ག་རེ་ག་རེ་བཟོ་རེད། ཨ་ནི་རོ་ཨ་ནི་རོ་ག་ཚོད་པོ་རོ་ཊ་བཟོ་གི་ཡོད་ས། ཨ་ནི་ཁྱོད་ཚོ་དུས་ཚོད་དུ་ཡས་མས་དེ་ལ་ཕེབས་འགྲོ་གི་རེད། ཞོགས་ཇ་དང་ནང་ས་ཡག་པོ་རེད་འདུག་ཉིན་གུང་ཁ་ལག་ཡག་པོ་རེད་འདུག་ད་ལག་པ་ལ་དངོས་གནས་ཁ་ལག་ཡག་པོ་ཡོད་ད་དེ་ལ། རྒྱ་གར་ནས་ཚུར་ཧང་སངས་སྐྱབས་བཅོལ་བ་བྱས་ཤག་སྐྱབས་བཅོལ་བ། སྐྱབས་བཅོལ་བ་བྱས་ཤག་ཁ་ལག་རག་མི་འདུག་ཁྱོད་ག་རེ་བཟོས་རེད་ད། ཐུག་པ། དེར་ཤོག་མོན་དོང་མོན་དོང་མི་ནང་ང་པོ་དོ་དེར་ཤོག་ད། པོ་པ་ར་དེར་ཤོག་ཡ་ཡ་ད་བསོད་ནམས་ལགས་ཀྱི་24ངས་ཅ་སི་མ་ཞིག་མ་གོན་དེ་ཡག་མི་འདུག་ཅ་སི་མ་ཅིག་གོན། ལགས་སོ། ད་དེ་རིང་ངས་ང་ཚོ་དགའ་ལྡན་གྱི་ཟ་ཁང་གི་ཐོག་ནས་ཅིག་ཡར་མར་ཅིག་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་བསམ། ཡ་ཡ་ཁྱོད་རང་ཚོ་ཡག་པོ་ཅིག་ད། སྐད་སྙན་པོ་ཚོ་དེའུ་ཡ་ཞིག་གི་ཐོག་ནས། ཡ་ཡ་ནས་ཚང་མ་ལོ་ལ་ཞུ་ཡས་ལ་ནས་དེ་རིང་ང་ཚོ་དགའ་ལྡན་གྱི་ཟ་ཁང་གི་ཨ་ནི་ཞལ་ལག་སྣ་འཛོམས་ཡོད་པའི་ཐོག་ནས་ངས་ཁྱོད་རང་ཚོ་ལ་ཅིག་སྟོན་ན་བསམ་ར། ཨ་ནི་ཞལ་ལག་འདྲ་མ་འདྲ་ཡོད་རེད་ད། གང་ཟག་འདི་རེད་ཤག་ཤ་མེད་རེད་ཤག་ཤ་མེད། ཤ་མེད་ང་ཚོ་ལེ་ཕིན་བྱས་ཨ་ནི་ཞོགས་ཇ་བྱས་ཨ་ནི་ཞོགས་ཇ་ལ་ཨ་ནི་འདི་རེད་ཤག་གྲྭ་ཚང་གི་བ་ལི་དང་ཁོ་རང་ཚོ་ཨ་ཊ་བ་ལི་ལྟ་རྒྱུ་དང་དེ་ནི་མང་པོ་འདུག་ཨ་ནི་དེ་འདི་རེད་ཤག་དོ་དགོང་དེ་ཁྱེའུ་ཐོག་ནས་དེ་ནས་བཙོང་གི་འདུག་ནང་ལོགས་ལ་ཆ་བཞག་པ་ནི་ཁོ་རང་ཚོ་དེ་ནས་ཨན་ཌ་རོལ་ལས་དང་ཨ་ནི་ཅིག་པོ་ཀོ་ར་ལས་དང་དེ་ཚོ་དེ་དྲག་དེ་ཤག་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་གང་མང་མང་ཕེབས་རོགས་བྱེད་ཟེར་ཞུ་གི་ཡིན། ཡ་ཡ། ཨ་ནི་གི་ཁ་སང་གི་བརྙན་ཐུང་ཅིག་ད་ནས་ཨེ་ཡི་ལ་ང་ཚོ་ཨ་མ་ཅིག་གི་ཐོག་ནས་བཟོས་ཡིན་པ། ནད་པ་ཐོག་ནས་སླེབས་དེ་ཡར་མར་ནད་པ་རུ་རེད་ཤག་ལ་ཅིག་དེའི་སྐད་ཆ་དེ་ཡར་མར་ཅིག་དེ་ཅིག་གསལ་པོ་འགྲོ་མི་འདུག་ཨ་ནི་དགོངས་དག་ཐུགས་བདེན་ཞུ་གི་ཡོད། ལགས་སོ། ཨ་ནི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་བསོད་ནམས་ལགས་ཀྱི་24ལན་རྒྱུ་ད་གང་ཨ་ཅེ་ལན་རྒྱུ་སླེབས་ཀྱི་རེད་ཟེར་ཞུ་གི་ཡིན། ལགས་སོ། ད་བསོད་ནམས་ལགས་ཀྱི་ལེ་ཕིན་ཟ་ཡ་རེད་ཅེ། ཡ་ཡ་ནས་ད། ད་ང་ལེ་ཕིན་ཟ་དེ་ཡོད་ད། ཨ་ནི་ཚོ་ལེ་ཕིན་དེ་མི་ཁ་ཤས་ཡིན་ཅིག་སི་པན་མང་པོ་ལ་དགའ་བོ་འདུག་ང་ཡིན་སི་པན་ཉུང་ཉུང་བྱས། ཅི་ད་སི་པན་མང་པོ་དུ་ཟ་ཡ་ཐུབ་ཀྱི་མེད་ཟེར་ནས་ཟ་ཡ་ཟ་གི་མེད། གར་གྱི་ནས་ངའི་བརྙན་ཐུང་དེ་མང་པོ་བཟོས་ཏེ་དགོས་སོ་ཡིན་ཅིག་སི་པན་མང་པོ་ཟ་བ་ཡིན་ནས་གྲོད་ཁོག་ཚ། གྲོད་ཁོག་ལ་སྐྱིད་པོ་བྱེད་ཀྱི་མི་འདུག་ག་རེ་བྱས་ནས་གསང་སྤྱོད་དང་དེ་ནས་མང་པོ་འགྲོ་དེ་ནས་ཡུ་ཊུབ་བརྙན་ཐུང་བཟོ་ཡ་དེ་དེ་ལྷག་འགྲོ་འདུག་ལགས་སོ། ཨ་ནི་ལེ་ཕིན་དེ་ཟ་གི་ཟ་གི་བྱེད་འོ་ལ། མི་ཁེ་འགྲོ་འུར་ད་བྱས་ལ། ཚོད་ལྟ་དཔེ་ཞིམ་པོ་འདུག་ད། ལེ་ཕིན་དཔེ་ཞིམ་པོ་བཟོ་བྱ་ཞོན་ལོ། ཐུགས་རྗེ་ཆེ། སྤྱིར་བཏང་ནས་ཞུ་གི། འཕྲོད་བསྟེན་བྱེད་ས་བ་ཚོ་ལས་ལེ་ཕིན་སྤྱིར་བཏང་ཟ་ཡ་མི་འདུག་ལ། ང་ད་ཟླ་བ་གཅིག་ནང་ལ་ཚར་གཅིག་ཏོག་ཙམ་ནས་ཟ་གི་ཡོད། མང་པོ་ཟ་ཡ་མ་རེད་ད། རྒན་པ།